རེད་བ། བསྐལ་པ་མནར་མེད་གནས་གྱུར་ན་ཟེར། ད་ཐོག་མེད་དེ་འདྲ་སྐད་ཅིག་མ་གཅིག་ལ་དེ་འདྲ་བསགས་ཀྱི་ཡོད་ན། བསྐལ་པ་མནར་མེད་གནས་དགོས་དེ་འདྲ་བསགས་ཀྱི་ཡོད་ན། ཐོག་མེད་ནས་བསགས་བཞག་པའི་ལས་ཀྱི་རྣམ་པར་སྨིན་པ་དེ། ཐོག་མེད་ནས་བསགས་བཞག་པའི་ཐོག་མ་མེད་པ་ནས་འཁོར་བར་བསགས་པའི་ལས་ངན་པའི་དབང་གིས་བསགས་པའི་སྡིག་པའི་ཨ་ནི་བདེ་འགྲོ་ཕྱི་མ་བདེ་འགྲོ་ལ་མི་འགྲོ་བ་ད། སྨོས་ཅི་དགོས་ཏེ། ད་སྨོས་མ་དགོས་པ་རེད། གཏན་འཁེལ་ཚར་བ་རེད་ཟེར། ད་དེ་ག་གེ། འདི་ནས་ཤི་ཚར་སོང་ན་ད་གང་ལྟར། ད་རེས་ཡག་པོ་ཚེ་དེ་ཡག་པོ་ཅིག་མ་བྱུང་ཚར་བའི་གཞུག་གུ་ལ། ཨ་ནི་འདི་ནས་ཤི་བའི་འོག་ཏུ་མོ་རྒྱག་གི་མ་རེད། རྩིས་རྒྱག་གི་མ་རེད། དུ་བ་ཅིག་མངོན་ཤེས་ཤེས་མཁན་དྲི་ཁ་སྐད་ཆ་དྲི་ཁ་འགྲོ་གི་མ་རེད། གཏན་འཁེལ་ཚར་བ་རེད་ཟེར། ད་དེ་ག་རང་། སྨོས་དགོས་ཡ་ཡོད་མ་རེད། བཤད་དགོས་ཡ་ཡོད་མ་རེད་ཟེར། ད་དེ་ག་རང་། འགྲོ་ས་གཅིག་ལས་ཡོད་མ་རེད་ཟེར། ད་དེ། ཐོག་མེད་འཁོར་བ་བསགས་སྡིག་གི་བདེ་འགྲོ་མི་འགྲོ་སྨོས་ཅི་དགོས། ཨ་ན་སྐྱོན་ཆེན་པོ་རང་ད་ཨ་ཡོད། ད་གལ་སྲིད་ངན་སོང་ལ་མ་ཅིག་སྐྱེས་པ་ཡིན་ན་ཡང་ད་ཁོ་ལས་ཀྱི་རྣམ་པར་སྨིན་པ་སྡུག་བསྔལ་སྡིག་པའི་ལས་ཀྱི་འབྲས་བུ་འདྲ་པོ་ཚང་མ་མྱོང་། གལ་སྲིད་ཅིག་མྱོང་ཚར་བ་ཡིན་ན་ཨ་ནི་པས་ད་ཡག་ཅིག་ཐར་འགྲོ་མོ་ངས། དཀར་པོ་དཀར་རྐྱང་འདྲ་པོ་བྱས་བྱས། དཀར་པོ་དཀར་རྐྱང་འདྲ་བྱས་ཡར་ཐོན་བྱས་བྱས་ཨ་ནི་དེ་ནས། ཨ་ནི་པས་མི་ལུས་འདྲ་པོ་ཐོབ། སངས་རྒྱས་བསྟན་པ་དང་མཇལ། རྒྱལ་བ་བྱམས་པ་ལ་སོགས་པའི་རྗེས་སུ་བཟུང་། ཨ་ནི་ཡག་པོ་ཡོང་གི་མེད་འགྲོ། སྐྱོན་རང་ཨ་ཡོད་བསམ་གི་འདུག་ན། དེ་འདྲ་མ་རེད་ས། དེ་ཙམ་ཁོ་ན་མྱོང་གྱུར་ནས། དེ་ནི་རྣམ་ཐར་མི་འགྱུར་ཏེ། དེ་དག་དེ་ནི་མྱོང་བཞིན་དུ། སྡིག་པ་གཞན་ཡང་རབ་ཏུ་བྱེད། ད་དམྱལ་བའི་རྟེན་ལ་ཡི་དྭགས་དུད་འགྲོ་ལ་སོགས་པའི་རྟེན་ལ་མུ་མཐའ་མེད་པ་སྐྱེས་བྱས་བྱས་ངན་སོང་སྡུག་བསྔལ་བཟོད་གླགས་མེད་པ་ཅིག་སྔར་གྱི་ལས་རྣམ་པར་སྨིན་པའི་དབང་གིས་མྱོང་གི་རེད། དེ་མྱོང་བ་གྱུར་ནས་ད་དེ་ནས་རྣམ་པ་གཏན་དུ་ཐར་བ་ཅིག་ཡོང་གི་རེད་པས་ཟེར་ན། ད་ཚང་མ་དེ་ནས་མྱོང་ན་མྱོང་བའི་དེབ་ལུགས་འདྲ་པོ་ཅིག་དེབ་རྩིས་འདྲ་པོ་ཚང་མ་བརྒྱབ་བྱས་བྱས། དེབ་རྩིས་འདྲ་པོ་ཚང་མ་མི་དགའ་ངན་སོང་རྟེན་ལ་བས་དེབ་རྩིས་འདྲ་པོ་ཚང་མ་བརྒྱབ། སྡིག་པ་མི་དགེ་བའི་འབྲས་བུ་འདྲ་པོ་ཚང་མ་མི་དགའ་མྱོང་བྱས་བྱས་ད་དཀར་པོ་དཀར་རྐྱང་འདྲ་པོ་བྱས་བྱས་པས། སྡིག་པ་ཁྱོན་ནས་མེད་བསྡད་མཁན། ཨ་ནི་དཀར་པོ་དཀར་རྐྱང་འདྲ་བྱས་རྣམ་པ་གཏན་དུ་ནས་ཡར་ཐར་ཡོང་ཡག་ཅིག་ཡོད་རེད་པས་ཟེར་ན། དེ་ཡོད་མ་རེད་ཅེས་པ་རེད། དེ་ཙམ་ཁོ་ན་མྱོང་གྱུར་ནས། དེ་ནི་རྣམ་ཐར་མི་འགྱུར་ཏེ། ངན་སོང་གནས་ལས་གཏན་དུ་ཡར་ཐར་བ་ཅིག་རྣམ་པ་གཏན་དུ་ནས་ཐར་བ་ཅིག་ད་ཡོང་རྒྱུ་ཡོད་རེད་པས་ཟེར་ན་མི་འགྱུར་ཏེ། ཡོད་མ་རེད། ག་རེ་རེད་ཟེར་ན་རྒྱུ་མཚན་ག་རེ་རེད་ཟེར་ན། དེ་ལྟར་འདི་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་བྱེད། ངན་སོང་སྡུག་བསྔལ་ལ་སྔར་གྱི་ལས་ཀྱི་རྣམ་པར་སྨིན་པའི་སྡུག་བསྔལ་མྱོང་དང་མྱོང་བཞིན་པའི་དུས་ལ་ཡང་ད་དུང་ཕྱི་མའི་སྡུག་བསྔལ་གྱི་སྐྱེ་ཡག་གི་སྡིག་པ་མི་དགེ་བ་བསགས་དང་བསགས་བཞིན་པ། དེང་གི་ཞུ་བ་ནང་བཞིན་རེད། ཁྱི་དང་ཞི་མི་ལ་སོགས་པ་འདི་ཚོ་རེད། སྒོ་ཟོག་སེམས་ཅན་འདི་ཚོ་ཅིག་ལྟོས་དང་སྔར་གྱི་ལས་ཀྱི་རྣམ་པར་སྨིན་པའི་དབང་གིས་ད་ལྟ། གླེན་ཞིང་གཏི་མུག་པའི་སྡུག་བསྔལ། བཀོལ་སྤྱོད་སྡུག་བསྔལ། གཅིག་ལ་གཅིག་བསྲེག་སྡུག་བསྔལ། ཨ་ནི་ཚ་གྲང་བཀྲེས་ལྟོགས་སྡུག་བསྔལ་མྱོང་དང་མྱོང་བཞིན་པའི་གནས་སྐབས་ལ་ཡང་ད་དུང་ཕྱི་མའི་འབྲས་བུ་ཆེད་དུ་ཕྱི་མའི་སྡུག་བསྔལ་གྱི་འབྲས་བུ། ཕྱི་མའི་སྡུག་བསྔལ་རྒྱུ་ད་ལྟ་བསགས་དང་བསགས་བཞིན་པ་མ་རེད་པས། དེ་འདྲའི་རེད་པ་ཟེར་རེད། དེ་ད་དེ་ནི་རྣམ་ཐར་མི་འགྱུར་ཏེ། རྣམ་པ་གཏན་དུ་ནས་ངན་སོང་གནས་ལས་ཡང་རྣམ་པ་ཐར་ཡོང་རྒྱུ་ཅིག་ཡོད་མ་རེད། མི་འགྱུར་ཏེ། འདི་ལྟར་དེ་ནི་མྱོང་བཞིན་དུ། འདི་ལྟར་ངན་འགྲོའི་སྡུག་བསྔལ་འདི་མྱོང་དང་མྱོང་བཞིན་པའི་གནས་སྐབས་ལ་ཡང་། ཡང་ཕྱི་མའི་འབྲས་བུའི་ཆེད་དུ་སྡིག་པ་གཞན་དག་རབ་ཏུ་ནི་མི་བཟོད་པ་བསགས་ཀྱི་ཡོད་རེད། སྡིག་པ་གཞན་དག་རབ་ཏུ་སྐྱེ། ཟད་མི་བྱེད་པ། རྒྱུན་མི་ཆད་པ། དམྱལ་བར་སྐྱེས་པ་ཡིན་ན་ད་ག་རེད། དམྱལ་བར་སྐྱེས་པ་ཡིན་ན་མི་དགེ་བ་གང་ག་ཡོད་རེད་ཁོ། འདོད་ཆགས་ཡོད་རེད། དམྱལ་བའི་སེམས་ཅན་ལ་འདོད་ཆགས་ཡོད་རེད། ཞེ་སྡང་ཡོད་རེད། ཕྲག་དོག་ཡོད་རེད། འགྲན་སེམས་ཡོད་རེད། ང་རྒྱལ་ཡོད་རེད། ཚང་མ་ཡོད་རེད། དེ་བས་ཀྱང་ཨ་ནི་དམྱལ་བར་སྐྱེས་པའི་སེམས་ཅན་དེ་ཚོ་ཧ་ཅང་ནས་ཀྱང་ཞེ་སྡང་གི་སེམས་དེ་ཚོ་ཨ་ནི་དེ་བྱེད་ཀྱི་ཡོད་རེད། དམྱལ་བ་ཡང་སོས་སྐྱེ་བ་སྐྱེས་པ་ཡིན་ན། དམྱལ་བ་ཡང་སོས་འདྲ་པོ་ཆ་བཞག་པ་ཡིན་ན་ཁོ་རང་གི་མཐོང་ཚད་གང་ག་དགྲ་ཡི་རྣམ་པ་ཅིག་ཆགས་བྱས་བྱས། ཨ་ནི་མཐོང་ཚད་གང་ག་ལ་ཨ་ནི་བསད་ག་གཏུབ་ག་ཨ་ནི་བསད་རེས་གཏུབ་རེས་ཤ་སྟག་དེ་འདྲའི་གི་དེ་ནི་ཞེ་སྡང་གི་སེམས་ཅིག་མངོན་དུ་གྱུར་རྒྱུའི་ངང་ནས་བསྡད་དགོས་ཀྱི་ཡོད་དུས་ག་ལ། དེ་ནི་སྔ་མའི་ལས་ཀྱི་རྣམ་པར་སྨིན་པའི་སྡིག་པ་མྱོང་དང་མྱོང་བཞིན་པའི་གནས་སྐབས་ལ་ད་དུང་ཕྱི་མའི་འབྲས་བུ་ཆེད་དུ་སྡིག་པ་རབ་ཏུ་མི་བཟད་པ་ཅིག་རྒྱུན་མི་ཆད་པ་ཅིག་ཨ་ནི་བསགས་ཀྱི་ཡོད་རེད་ཟེར། དེ་ནི་རྣམ་ཐར་མི་འགྱུར་ཏེ། དེ་དག་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་སྐྱེ། ཟད་མི་བྱེད་པ་དག་འབྱུང་གི་ཡོད་རེད་གསུང་གི་འདུག་གས། དེ་ཡིན་ད་དངོས་གནས་བསམ་བློ་ཡག་པོ་བཏང་དགོས་པའི་དུས་རེད་བ། ང་རང་ཚོ་ཆོས་འདི་ཚོ་ལ་དཔེ་ཞེ་པོ་ཅིག་འདུག་ག་བསམ་གྱིས་མི་ཁྱབ་པ་ལས་འབྲས་ལག་པས་བསྟན་པ་ནང་བཞིན་ཅིག་གསུངས་ཡོད་རེད། ད་ཡིན་ན་ང་རང་ཚོ་ལ་ཨ་ནི་དཔེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་སྐྱེས་བུ་དམ་པ་འདི་ཚོ་ལས་འབྲས་ལག་པས་བསྟན་པ་ནང་བཞིན་ཅིག་ཡོད་རེད་དེ། ད་ང་རང་ཚོ་ལ་བསམ་བློ་ལ་ཚོར་སྣང་འདྲ་པོ་ཅིག་ཞེ་དྲག་ཞེ་དྲག་ད་སླེབས་རོགས་བྱེད་ཀྱི་ཡོད་མ་རེད། ད་ཕལ་ཆེར་སྒྲུབ་ཉན་ཉན་གྱི་རྣམ་པ་འདྲ་པོ་ཅིག་མ་གཏོགས་ཅིག་ལ། ད་དངོས་གནས་ཞེད་སྣང་འདྲ་པོ་སྐྲག་སྣང་འདྲ་པོ་ཅིག་འཇིགས་སྐྲག་འདྲ་པོ་ཅིག་དང་ཅིག་དངོས་གནས་ཅིག་སེམས་ལ་ཡ་ཅིག་བསྡད་མི་ཚུགས་པ་འདྲ་པོ་ཡོང་གི་འདུག་གས། དེ་ཧ་ཅང་ཁག་པོ་ཆགས་ཚར་བ་རེད་བ། ཧ་ཅང་ཧ་ཅང་ཁག་པོ་ཆགས་པ་རེད། ད་གཉེན་པོ་ར་ཅིག་སྙིང་རྗེ་པོ་རེ་གསུངས་བཞག་ན་འདོད་ར་ཅིག་མ་གཏོགས་ཅིག་ལ། དངོས་གནས་ད་སེམས་ལ་ཨ་ལོ་རྒྱག་ཡ་འདྲ་པོ་ཅིག་སེམས་ལ་གཡོ་འགུལ་ཐེབས་ཡ་འདྲ་པོ་ཅིག་ཡོང་གི་འདུག་གས། དེ་ཧ་ཅང་ཁག་པོ་རེད་བ། ང་རང་ཚོ་དངོས་གནས་ཁག་པོ་ཆགས་ཚར་བ་རེད། ང་རང་ཚོ་དངོས་གནས་ད་སེམས་འདི་ལ་གདོན་འདྲེ་ངོ་མ་ཞུགས་ཚར་བ་རེད། སེམས་ལ་དུག་འདྲེ་ངོ་མ་ཞུགས་ཚར་བ་རེད། ཨ་ནི་རང་གི་སེམས་འཛིན་གྱི་ཆོས་སྒྲིབ་དབང་དུ་འགྲོ་བྱ་དུས་ག་ལ། དེ་ནས་ད་དངོས་གནས་གདམས་ངག་ཟབ་ལ་རྣོ་བ་ལས་འབྲས་ལག་པས་བསྟན་པ་ནང་བཞིན་འདི་འདྲས་རྒྱལ་སྲས་ཆེན་པོ་ཞི་བ་ལྷའི་གསུང་འདི་འདྲས་ཡོད་རེད་དེ། དེ་ནས་སེམས་ལ་ཡ་ད་ཇི་ལྟར་ཇི་ལྟར་ཁག་པོ་ཡོད་མ་རེད། སྐྱེ་རོགས་བྱས་ན་ཡག་པོ་རེད་བ་སྐྱེ་གི་འདུག་གས། ཆུང་ཆུང་བྱུང་ན་དངོས་གནས་འདི་འདྲས་ཅིག་འདི་འདྲས་བྱེད་དུས་ག་ལ་ཅིག་དངོས་གནས་ཅིག་བསྡད་མ་ཐུབ་པ་འདྲ་པོ་ཅིག་བཟོད་མ་ཐུབ་པ་འདྲ་པོ་ཅིག་དངོས་གནས་ལུས་ཀྱི་བ་སྤུ་འདྲ་པོ་ཅིག་ལྡང་བྱས་བྱས་ཅིག་དགོས་ཀྱི་ཡོད་རེད། རེད་བ། འཁོར་བ་ལ་ངེས་འབྱུང་རེད། སྐྱོ་ཤས་རེད། ཅིག་འདི་ཚོ་ལ་ལས་འབྲས་ལ་དད་པ་རེད། དཀོན་མཆོག་ལ་ཡིད་ཆེས་རེད། ལས་འབྲས་ལ་ཡིད་ཆེས་རེད། དད་པ་རེད། འདི་ཚོ་བཤད་མི་བཟོད་པ་འདྲ་པོ་ཅིག་ཡོང་དགོས་ཚོད་རེད་དེ། ད་ང་ཚོ་རྦད་དེ་ཁོ་ར་ཁག་པོ་ཁག་པོ་ཆགས་ཚར་བ་རེད་བ་ལ། ཁག་པོ་ཁག་པོ་ཆགས་ཚར་བ་རེད། དངོས་གནས་ཁག་པོ་ཆགས་ཚར་བ་རེད། ད་ཕྱི་མ་ངན་སོང་འགྲོ་གི་རེད་ད། དམྱལ་བ་མནར་མེད་སྐྱེ་གི་རེད་ད་ཟེར་ན། ཞེད་སྣང་འདུག་གས། ཞེད་སྣང་ང་ཚོ་ཞེད་སྣང་ཞིག་གི་མི་འདུག་རེད་བ། སང་ཉིན་མ་དེ་དམྱལ་བ་མ་དེ་བཙོན་ཁང་ཟིན་གྱི་ད། བཙོན་ཁང་འགྲོ་གི་རེད་ད་ཟེར་ན། དེ་ཞེད་ཐག་ཆོད་ཞེད་གི་རེད་བ། ད་འདི་ནས་ཤི་ཚེ་ཁྱེད་རང་དམྱལ་བ་མནར་མེད་འགྲོ་གི་རེད་ད་ཟེར་ན་ད་ཞེད་ཀྱི་ཡོད་མ་རེད་ད། ཞེད་ཀྱི་མི་འདུག་རེད་བ། ཞེད་ཀྱི་མི་འདུག་རེད། ཁྱད་མཚར་མཚར་རེད། ཡ་མཚར་མཚར་རེད། སྙིང་རྗེ་པོ་རེད་གསུངས་བཞག་མདོག་མདོག་བྱེད་ཀྱི་རེད་མ་གཏོགས་ཅིག་ལ་ཁག་པོ་རེད། དེ་ག་རེའི་རྟགས་བསྟན་པ་རེད། རྟགས་དེ་གསལ་པོ་རེད་བ། ག་རེའི་རྟགས་བསྟན་པ་རེད། འོ་ད་དངོས་གནས་རེད། འོ་ད་ཁྱེད་རྣམ་པ་ལན་ཡག་པོ་ཞེ་དྲག་རྒྱག་སོང་། དངོས་གནས་རེད། དངོས་གནས་རེད། ང་ཚོ་ལས་འབྲས་ལ་ཡིད་ཆེས་མེད་པའི་རྟགས་བསྟན་པ་རེད། དངོས་གནས་རེད། དམ་པའི་ཆོས་ལ་ཅིག་ལམ་ལུགས་སྲོལ་འདྲ་པོ་གཡང་འཁྱམ་འདྲ་པོ་ཅིག་འདུག་ཅིག་ད་ཁོ་ཕ་མེས་ནས་བུ་འདི་ལ་ཁོ་སྲོལ་རྒྱུན་བཟང་པོ་ཡོད་པ་ཡིན་ཙང་དེའི་སྟབས་སུ་དུ་འགྲོ་བཞག་པ་མ་གཏོགས་ཅིག་ལ་ནང་སེམས་ཀྱི་སྟེང་ནས་ཡིད་ཆེས་མེད་པའི་རྟགས་བསྟན་པ་རེད་དེ། ལས་འབྲས་ལས་དམ་པའི་ཆོས་ལ་ཡིད་ཆེས་མེད་པའི་རྟགས་བསྟན་པ་རེད་བ། དེ་མེད་ཙང་ཨ་ནི་དམྱལ་བ་མནར་མེད་འགྲོ་དགོས་རེད་པས། སྐྱེ་བ་བྱེ་བྲག་སྐྱེ་བ་སྐད་ཅིག་གཅིག་གཅིག་སྡིག་པའི་སྐྱེ་བ་མནར་མེད་གནས་ནས་བྱེ་བ། སྐྱེ་བ་བྱེ་བ་གྲོང་ཁྱེར་གྲངས་མེད་ཨ་ནི་དམྱལ་བར་བསྡད་དགོས་རེད་ད་ཟེར་སོང་ན། ག་གེ་ཞེད་སྣང་སྤུ་ཙམ་ཅིག་ཡོད་མ་རེད་ད། ཡོད་མ་རེད་བ། ཁག་པོ་རེད། དེ་ཁག་པོ་ཆགས་ཚར་བ་རེད། དེ་ང་ཚོས་ཆོས་ཟེར་མཁན་དེ་ག་འདྲས་བྱེད་ཀྱི་འདུག་ཅིག་ལྟོས་ད། ད་ང་རང་ཚོ་ཆོས་ཟེར་མཁན་དེ་ག་འདྲས་ཅིག་བྱེད་ཀྱི་ཡོད་པ་ལྟ་དང་། ང་རང་ཚོ་རྒྱུད་འདྲ་པོ་དེ་ག་པར་སླེབས་འདུག་ཅིག་ལྟོས་ད། ད་ང་རང་ཚོ་བསམ་བློ་ཅིག་གཏོང་ད། རང་རང་སོ་སོའི་བསམ་བློ་འདྲ་པོ་ག་པར་ཅིག་སླེབས་འདུག་ག་ང་ཚོས་ཆོས་ནམ་རྒྱུན་ག་འདྲས་བྱེད་སྟངས་འདྲ་པོ་ག་འདྲས་ཅིག་བྱེད་ཀྱི་འདུག་ག་ཅིག་ལྟོས་ད། ལས་འབྲས་ལག་པས་བསྟན་པ་ནང་བཞིན་རེད། དངོས་གནས་འདི་འདྲས་ཞི་བ་ལྷས་གསུངས་དོན་ཚོ་བསམ་གྱིས་མི་ཁྱབ་པ་གོ་བདེ་བ། ཡིན་ན་ད་ང་ཚོ་དེ་འདྲ་ཡོང་གི་ཡོད་མ་རེད་པ། དེ་ཡིན་ཙང་དུས་རྒྱུན་རྗེ་ཙོང་ཁ་པས་དུས་རྒྱུན་དུ་ཞུ་གི་ཡོད་པ། རྗེ་བཙུན་འཇམ་པའི་དབྱངས་རྗེ་ཙོང་ཁ་པ་ལ་ག་རེ་གསུངས་འདུག་གསུམ་སྒྲིལ་བྱེད་དགོས་རེད་ཟེར་འདུག་གས། གཅིག་ནས་ག་རེ་བྱེད་དགོས་རེད་ཟེར། གཅིག་ནས་གཞུང་ཆེན་པོ་སློབ་གཉེར་བྱེད་དགོས་རེད་ཟེར། སྦྱང་བ་བྱེད་དགོས་རེད་ཟེར། གཉིས་ནས། ལྷ་དང་བླ་མ་ལ་དབྱེར་མེད་གསོལ་བ་བཏབ་དགོས་རེད་ཟེར། གསུམ་པ་དེ། ཚོགས་བསགས་སྒྲིབ་སྦྱང་། འདི་གསུམ་པོ་དེ་ཟུང་འབྲེལ་བྱེད་དགོས་རེད་ཟེར་འདུག་ག་འདི་གསུམ་པོ་དེ་ཟུང་འབྲེལ་མ་བྱས་པ་ཡིན་ན་སློབ་གཉེར་རྐྱང་པས་ཕན་རྩ་ཐོགས་མ་རེད་གསུང་གི་འདུག་གས། འདི་གསུམ་དེ་ཟུང་འབྲེལ་མ་བྱས་པ་ཡིན་ན། དད་པ་དག་སྣང་ཟེར་མཁན་དེ་མེད་ན་ད་སློབ་སྦྱོང་རྐྱང་པ་དེ་ཞིབ་འཇུག་པ་རང་རེད་ད་དེ། དངོས་གནས་ཞིབ་འཇུག་པ་རང་རེད། སྤྱི་ཚོགས་སྒང་གི་ཞིབ་འཇུག་ལ་མི་གླ་སྤྲད་ཀྱི་རེད། ཕོགས་རྒྱག་གི་རེད། རེད་བ་ཡ། བོད་རིག་པ་ཞིབ་འཇུག་ཟེར་གྱི་ཡོད་རེད། སྤྱི་ཚོགས་ཚན་རིག་ཁག་ཟེར་གྱི་ཡོད་རེད། དུ་བ་མང་པོ་ཡོད་རེད། ཁོང་ཚོ་གླ་སྤྲད་ཀྱི་རེད། ཕོགས་རྒྱག་གི་རེད། ཁོ་རང་ཚོ་ཞིབ་འཇུག་བྱས་པའི་འབྲས་བུ་ཡོད་རེད། ཚེ་ཕྱི་མ་མེད་ན་མེད། ཚེ་འདི་ལ་འབྲས་བུ་ཡོད་རེད། དེ་ང་ཚོའི་ངོས་ནས་ཞིབ་འཇུག་པ་རང་བྱེད་ཀྱི་བསྡད་པ་ཡིན་ན་དེར་ཕོགས་རྒྱག་གི་མ་རེད་བ། གྲྭ་པ་ཡིན་པས་ཕོགས་རྒྱག་གི་མ་གཏོགས་ཞིབ་འཇུག་ཡིན་པས་ཕོགས་མ་རེད་བ། དེ་ཡང་དུས་རྒྱུན་དུ་གཏོང་སྒོ་བཏང་ཅིག་འགྱེད་རྒྱག་གི་རེད། དེ་གྲྭ་པ་ཡིན་པའི་རྒྱུ་མཚན་གྱིས་ཁྱེད་རང་རྒྱག་གི་ཡོད་རེད་མ་གཏོགས་ཞིབ་འཇུག་ཡིན་པའི་རྒྱུ་མཚན་སྤྲད་ཀྱི་ཡོད་མ་རེད་བ། ང་རང་ཚོ་ཞིབ་འཇུག་བྱེད་ཀྱི་བསྡད་ན་ད་དངོས་གནས་འདི་ཡིན་ན་རྩ་བ་ཉིད་ནས་མ་འགྲིག་པ་རེད། རེད་བ། ང་ཚོ་ཞིབ་འཇུག་བྱེད་ཀྱི་བསྡད་པ་ཡིན་ན་ང་ཚོ་ཞིབ་འཇུག་པ་མ་རེད། རྩ་བ་ཉིད་ནས་ཞིབ་འཇུག་བྱེད་ཀྱི་བསྡད་པ་ཡིན་ན་ནོར་སོང་བ་རེད། ང་ཚོ་ཆོས་པ་ཚོ་ཆོས་པ་ཅིག་ཨ་ཡོང་མ་ཡོང་ལྟ་དགོས་རེད་མ་གཏོགས་ཅིག་ལ་ང་ཚོ་ཞིབ་འཇུག་པ་ཅིག་ཨ་ཡོང་མ་ཡོང་ལྟ་རྒྱུ་ཡོད་མ་རེད་དེ། ཞིབ་འཇུག་པ་བྱེད་ཀྱི་བསྡད་པ་ཡིན་ན་ཁྱད་ལས་གྱོང་ཆེ་གི་རེད་དེ། གྱོང་ཆེ་གི་རེད་བ། གྱོང་ག་རེ་ཆེ་གི་རེད། སྔོན་མ་དད་པ་ཡོད་རེད། དད་པ་དག་སྣང་ཡོད་རེད། དཀོན་མཆོག་ལས་འབྲས་འདུག་བ། ག་རེ་ཡིན་ན་ཅིག་ རྒྱུ་མཚན་མ་བསམ་པ་ཡིན་ན་དད་པ་དག་སྣང་ཡོད་རེད། ད་ཞིབ་འཇུག་པ་བྱེད་ད་ཚང་མ་དད་པ་གང་མེད་པ་ཆགས་འགྲོ་གི་རེད། དད་པ་དག་སྣང་དེ་མེད་པ་ཆགས། ཨ་ནི་ཡག་པོ་རྩ་ནས་ཆགས་ཀྱི་མ་རེད་བ། ཡག་པོ་རྩ་ནས་ཆགས་ཀྱི་མ་རེད། ལྟོ་གོས་མགོ་འགྲིག་པ་ཅིག་ཆགས་འགྲོ་གི་རེད། དངོས་གནས་རང་གི་རྒྱུད་ཆུད་ཟོས་སུ་འགྲིལ་འགྲོ་གི་རེད། དེ་འདྲ་ད་གསུམ་སྒྲིལ་ཟེར་འདུག་ག་གསུམ་འདི་ཡིན་གཅིག་མིན་གཅིག་གསུམ་སྒྲིལ་བྱེད་དགོས་རེད་ཟེར་འདུག་ག་བཤེས་གཉེན་བསྟེན་ཚུལ་ཡག་པོ་བྱས། རང་གི་བླ་མ་དང་ཡི་དམ་ལྷ་དབྱེར་མེད་གསོལ་བ་དྲག་ཏུ་བཏབ། བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་ལ་བར་ཆད་མེད་པ། དཀོན་མཆོག་རང་མཁྱེན་བསམ་བྱས་ཞིབ་འཇུག་བྱས་བྱས་ག་དུས་ཡིན་ན་དད་པ་དག་སྣང་། ག་དུས་ཡིན་ན་ཞག་དང་ཞོར་ལ་དཀོན་མཆོག་ལ་གསོལ་བ་བཏབ། ལས་འབྲས་ལ་ཡིད་ཆེས་བྱས་བྱས་དེ་ནས་གསོལ་བ་དྲག་ཏུ་བཏབ། ཨ་ནི་ཕྱོགས་གཅིག་ནས་ཚོགས་བསགས་སྒྲིབ་སྦྱང་། ཚོགས་བསགས་སྒྲིབ་སྦྱང་ཕྱག་རེད་མཎྜལ་རེད། དེ་བཞིན་དུ་བ་ཅིག་ག་རེ་ཡིན་ན་བླ་མའི་ཅིག་ད་ཁ་སང་མང་པོ་ཞུས་པ་རེད། རེད་བ། ཅིག་བླ་མའི་རང་གི་བླ་མའི་ཅིག་དུ་བ་ཞབས་ཕྱི་སྒྲུབ་ཡག་རེད། འོ་འདི་ཚོ་བཤེས་གཉེན་བསྟེན་ཚུལ་ཐོག་ལ་གཟབ་གཟབ་བྱས་བྱས་བྱས། འོ་ཚོགས་བསགས་སྒྲིབ་སྦྱང་བྱས། གསུམ་ནས་ཨ་ནི་སློབ་སྦྱོང་བྱས། གཞུང་ཆེན་པོ་ལ་སྦྱང་བ་བྱས། འོ་འདི་ཟེར་འདུག་ག་འདི་མ་བྱས་པ་ཡིན་ན་ཁ་ཕྱི་བལྟས་རྐྱང་པ་དངོས་གནས་སློབ་སྦྱོང་ཞིབ་འཇུག་པ་འདི་ཡིན་ན་རྩ་ནས་ཕན་གྱི་མ་རེད་བ། འདི་ཡིན་ན་དངོས་གནས་ཡིན་རང་མགོ་རང་གིས་སྐོར་ར་རེད། དངོས་གནས་རང་མགོ་རང་གིས་སྐོར་ར་ཅིག་ཆགས་ཀྱི་རེད་བ། དེ་ནས་སྤྱི་ཚོགས་ཁོངས་ཀྱི་ཞིབ་འཇུག་པ་ནང་བཞིན་ཅིག་ཁ་ཕྱི་བལྟས་ཤེས་པ་འབའ་ཞིག་པའི་སློབ་སྦྱོང་ཅིག་ད་དེ་ཡིན་ན་དགོས་པ་རྩ་ནས་ཡོད་མ་རེད། ང་ཚོ་དགོན་པའི་ནང་སླེབས་ཚར་བའི་གཞུག་གུ་ལ་དེ་དགོས་པ་རྩ་ནས་ཡོད་མ་རེད་བ། སྤྱི་ཚོགས་ཁོངས་ལ་ཞིབ་འཇུག་ཡོད་ན་ཞིབ་འཇུག་ཁོ་རང་ཁོ་རང་ཞིབ་འཇུག་ཚེ་འདི་ལ་ཁོ་རང་འབྲས་བུ་དེའི་ཆེད་དུ་རེད་ལ། དེ་ཡང་འབྲས་བུ་དེ་ཡོང་གི་རེད། དེ་འདྲ་རེད་བ། དེ་དངོས་གནས་ང་ཚོས་ག་འདྲ་འདྲ་བྱེད་ཀྱི་འདུག་ག་ང་ཚོའི་སློབ་སྦྱོང་འདི་དངོས་གནས་བསམ་བློ་ཡག་པོ་ཅིག་མ་བཏང་ཡིན་ན། འདི་འདྲའི་ཁ་ཕྱི་བལྟས་སློབ་སྦྱོང་རྐྱང་པ་བྱེད་ཀྱི་བསྡད་པ་ཡིན་ན་ད་ཕན་ཐོགས་ཀྱི་འདུག་མི་འདུག་དེ་ཡང་ནས་ཡང་དུ་བལྟ་དགོས་རེད་བ། ཡང་ནས་ཡང་དུ་བལྟ་དགོས་རེད་མ་གཏོགས་ཅིག་ལ་ཨ་ནི་དངོས་གནས་ཡིན་ན་ཕན་གྱི་མ་རེད། དེ་འདྲའི་སློབ་སྦྱོང་དེ་ཡིན་ན་ད་བརྒྱ་བཤད་སྟོང་བཤད། བརྒྱ་ཚར་སྟོང་ཚར། ག་ཚད་རིག་པའི་གནས་ལྔ་པཎྜི་ཏ་ལ་ཁོ་ར་ཚར་བཅད་ཚུལ་འདུ་བཞི་པོ་18་ཡིན་ཟེར་གྱི་ན་ད་དངོས་གནས་རང་གི་རྒྱུད་ལ་མ་ཕན་ན། སེམས་ལ་མ་ཕན་ན། སེམས་དང་ཟུང་འབྲེལ་གྱི་བྱེད་མ་ཐུབ་པ་ཚར་བའི་གཞུག་གུ་ལ་ཡིན་ན་ད་སློབ་སྦྱོང་ཟེར་མཁན་དེ་ད་བག་ཆགས་ནི་བཞག་གི་རེད། རེད་བ། བག་ཆགས་འདྲ་ནི་བཞག་གི་རེད། ད་ཆོས་ལུགས་རྒྱུན་འཛིན་འདྲ་པོ་ད་ཅིག་ཕ་གི་ད་ཅིག་དེ་འདྲ་འདྲ་ནི་ཡོང་གི་རེད། ཡིན་ན་རང་ལ་ཕལ་ཆེར་ཁེ་ལས་གྱོང་ཆེ་གི་རེད་དེ། ཁེ་ལས་གྱོང་ཆེ་གི་རེད། ད་ཆོས་ལུགས་རྒྱུན་འཛིན་འདྲ་པོ། ནང་ཆོས་རྒྱུན་འཛིན་འདྲ་པོ་ཅིག་དང་ཅིག་དར་འཕེལ་འདྲ་པོ་ད་ཟེར་དགོས་རེད་པས། དེ་ཏོག་ཙམ་ཁྱད་པར་ཡོད་ཀྱི་རེད། ཡོད་ཀྱི་རེད་བ། རྒྱུན་འཛིན་འདྲ་ནི་དེ་ཡོང་གི་རེད། བསླབ་པ་སློབ་གཉེར་སོགས་པ་རྒྱུན་འཛིན་བྱེད་ཡ་རེད། དེ་ཚོ་ཡར་རྒྱས་སྤྱི་ཡོངས་ནས་ཏོག་ཙམ་ཕན་དགོས་ཀྱི་རེད། རེད་བ། ཡིན་ན་རང་ལ་དངོས་གནས་ཡིན་ཕན་པ་ལས་གནོད་པ་ཆེ་གི་རེད། དེ་འདྲའི་སློབ་སྦྱོང་དེ་ཡིན་ན། རང་གི་རྒྱུད་འདུལ་གང་ཐུབ་ཅི་ཐུབ་འདྲ་པོ་ཅིག་བྱས་བྱས། སེམས་ལ་ཨ་ཕན་མ་ཕན་ཅིག་བལྟས་བྱས་བྱས། མ་བྱས་པ་ཡིན་ན། ད་དངོས་གནས་སློབ་སྦྱོང་ཡག་པོ་རྩ་ནས་བྱེད་ཀྱི་མ་རེད་བ། དེ་འདྲའི་སློབ་སྦྱོང་དེ་ཡིན་ན་དངོས་གནས་སུ་ལ་གོ་མ་རེད། ཕན་ཐོགས་ཞེ་དྲག་ཡོད་མ་རེད་བ། དེ་འདྲས་ཟེར་དུས་དེ་ཡིན་ད། ང་རང་ཚོ་ལ་འདི་འདྲའི་འདྲ་པོ་ཡོང་གི་འདུག་གས་མི་འདུག་གས། དེ་འདྲས་གསུང་གི་འདུག་གས། ལྟ་དགོས་རེད། ད་ཡོང་དེ་འདྲས་དངོས་གནས། འདི་འདྲའི་ལས་འབྲས་ལག་པས་བསྟན་པ་ནང་བཞིན་འདྲ་པོ་ཡོང་དུས་ག་ལ་ཅིག་དངོས་གནས་སེམས་ནང་ལ་ཅིག་ངེས་འབྱུང་རེད། སྐྱོ་ཤས་རེད། འདི་ཚོ་ལ་ཅིག་སེམས་ནང་ལ་བཟོད་མི་ཐུབ་པ་འདྲ་པོ་ཅིག་བ་སྤུ་གཏོང་བའི་ཚུལ་འདྲ་པོ་ཅིག་ཡོང་གི་འདུག་ན། ད་དངོས་གནས་ད་ཆོས་ཉན་སྟངས་ཤེས་པ་རེད། བྱེད་སྟངས་ཤེས་པ་རེད། སློབ་གཉེར་རྒྱག་སྟངས་ཤེས་པ་རེད་གསུང་གི་འདུག་གས། གསུང་གི་འདུག་ག་ད་ག་ཚད་ཞུས་བཞག་པ་ཡིན་ན། ཀོ་བ་སྐམ་པོ་སྒང་ལ་ཆུ་བླུགས་པ་ནང་བཞིན་འགྲོ་བཞག་པ་ཡིན་ན། ད་དེ་ཆོས་ཉན་བཤད་བྱེད་སྟངས་རྩ་ནས་མ་ཤེས་པ་རེད་ཟེར་གི་འདུག་ག་དེ་འདྲའི་སློབ་སྦྱོང་དེ་དགོས་མ་རེད་ཟེར་དུས་དེ་ག་བ་རྩིས་སྤྲད་ག་འགྲོ་ག་རྩིས་སྤྲད་ས་ཡོད་མ་རེད་བ། དེ་འདྲ་བྱས་ད་དེ་ཙམ་གྱིས་ཆོག་ཨ་ལ། མི་མཉེས་བཞིན་དུ་ཐོབ་དཀའ་སོང་ཟེར། ག་ལ་སོ། དེ་ཙམ་ཁོ་ན་མྱོང་གྱུར་ནས། དེ་ནི་རྣམ་ཐར་མི་འགྱུར་ཏེ། དེ་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་གཞན་ཡང་རབ་ཏུ་སྐྱེད་བྱེད། འོ་དེ་ལྟ་བུ། སྔར་གྱི་སྡིག་པ་དེ་ཚོ་མྱོང་བཞིན་པའི་གནས་སྐབས་ལ་ཡང་དེ་ཙམ་ཁོ་ན་མྱོང་གྱུར་ནས། དེ་ནི་རྣམ་པ་གཏན་དུ་ནི་ངན་སོང་གནས་ལས་ཡར་ཐར་བ་ཞིག་འགྱུར་གྱི་མ་རེད་ཟེར། མི་འགྱུར་ཏེ། དེ་ལྟར་དེ་ནི་མྱོང་བཞིན་དུ། སྔ་མའི་ལས་ཀྱི་རྣམ་པར་སྨིན་པ་མྱོང་དང་མྱོང་བཞིན་པའི་གནས་སྐབས་ལ། ད་དུང་ཕྱི་མའི་འབྲས་བུའི་ཆེད་དུ་རྒྱུ་སྡིག་པ། ཨ་ནི་གཞན་དག་རབ་ཏུ་མང་པོ་ཅིག་ཟད་མི་ཤེས་པ་རྒྱུན་མི་ཆད་པ་ཨ་ནི་བསགས་འགྲོ་གི་རེད་ཟེར། འོ་དེ་བར་དུ་ད་སྡིག་པ་གཞན་དག་རབ་ཏུ་སྐྱེད། ད་ཨ་ནི་དེ་ག་བྱ་ཆོག་ཅིག་ཡང་དུས་ཚོད་ཞེ་དྲག་དུས་ཚོད་རྫོགས་ཚར་བྱ་ལ། བསྟན་པ་རིན་ཆེན་མཆོག་གི་མ།